ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་1950ནང་ལ་རྒྱ་ནག་གཞུང་གི་དམག་དཔུང་གིས་བོད་ལ་བཙན་འཛུལ་བྱས་པའི་རྗེས་སུ། ད་ཕྱི་ལོ་1959ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་སྟོང་ཕྲག་མང་བོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་བ་རེད། ཨ་ནི་འདས་པའི་ལོ་60ལྷག་གི་རིང་ལ། ད་རྒྱལ་སྤྱིའི་སྟེང་ནས་ཅིག་བོད་ཀྱི་གནས་བབ་དང་། ཨ་ནི་བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་གི་ཡོད་རེད། དམིགས་བསལ་གྱི་ད་ནུབ་ཕྱོགས་ཀྱི་སློབ་གྲྭ་ཆེན་མོ་མང་པོ་ཅིག་གི་ནང་ན་ཨ་ནི་བོད་ཀྱི་སྐད་ཡིག་སྦྱང་ས་གི་ལྟེ་གནས་དེ་འདྲ་ཡོད་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཨ་ནི་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ན་ཡོད་པའི་ཤར་ཕྱོགས་སྐད་ཡིག་སློབ་གླིང་གི་དགེ་རྒན་ཆེན་མོ་ཧྥ་རན་སི་ཀ་ར་བིན་ནམ་བོད་མིང་ལ་ཆོས་ཉིད་དབང་མོ་གདན་འདྲེན་བྱས་ནས། ད་ཁོང་གིས་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་སྣང་ཡོང་སྟངས་དང་། ད་ག་ནང་བཞིན་ད་ལྟའི་ཕྱག་ལས། ཨ་ནི་བོད་ཀྱི་རྩོམ་རིག་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཨ་ནི་དེ་རིང་ཆོས་ཉིད་དབང་མོ་ལགས་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ལགས། ད་ད་ལྟ་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ཁྱེད་རང་གིས་བོད་ཀྱི་སྐད་ཡིག་སྦྱངས། ད་ད་ལྟ་ཡིན་ན་ཧྥ་རན་སི་གི་ཤར་ཕྱོགས་སློབ་གླིང་སློབ་གྲྭ་ཆེན་མོའི་ནང་དགེ་རྒན་གནང་བཞིན་པ་རེད། ཨ་ནི་དེ་བྱས་དུས་ང་ད་བོད་སྐད་ཞེ་དྲག་གི་ཡག་པོ་ཡོད་རེད། ད་རྣམ་པ་ཚོ་ངའི་བཅར་འདྲི་གྱི་བརྒྱུད་རིམ་ནང་ནས་གོ་ཡོང་གི་རེད། ཨ་ནི་ཐོག་མར་ཁྱེད་རང་ད་བོད་སྐད་བོད་ཡིག་ལ་དོ་སྣང་ག་འདྲ་བྱས་ནས་བྱུང་བ་ན་དེ་ངོ་སྤྲོད་ཅིག་གནང་ལ། ལགས་སོ། ལགས་སོ། དང་པོ་ང་དངོས་གནས་དྲང་གནས་ང་དཔལ་འབྱོར་རིག་པ་སློབ་སྦྱོང་བྱས་པ་ཡིན། ཡིན་ནའི་དོ་སྣང་རྩ་བ་ནས་ཡོད་མ་རེད། ཨ་ནི་དེབ་ལྟ་གིན་ལྟ་གིན་བྱས། ད་ཕལ་ཆེར་ཧི་མ་ལ་ཡ་ལ་འགྲོ་ན་ཡག་པོ་ཡོང་ས་རེད་བསམ་སོང་། ད་བལ་ཡུལ་ལ་ཕྱིན་བྱས། ཧི་མ་ལ་ཡ་རི་རྒྱུད་དང་པོ་ཐུག་དུས་ཙམ་པ། ད་སེམས་པ་ཤོར་བ་ནང་བཞིན། ད་དངོས་གནས་སེམས་ཤོར། ཨ་ནི་ང་འདི་ཉི་མ་དེ་ནས་བཟུང་ད་སྐབས་དེ་དུས་ཙམ་པ་ཕལ་ཆེར་92 93གྱི་ལོ་ཡིན་གྱི་རེད། ང་འདི་བོད་སྐད་སྦྱང་ན་ག་འདྲ་འདུག་བསམ་སོང་། ཨ་ནི་ང་ཧྥ་རན་སི་ལ་ཚུར་སླེབས་བྱས། ད་ཧྥ་རན་སི་ལ་དམིགས་བསལ་གྱི་གནས་ཚུལ་ཡོད་རེད། ག་རེ་ཡིན་ཟེར་ན་ཁྱེད་རང་གིས་གསུངས་པ་ནང་བཞིན་བདེན་པ་རེད། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་1959ལོ་ནས་བཟུང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡ་དེ་འགོ་བཙུགས་པ་རེད། དེ་ཧྥ་རན་སི་ལ་དམིགས་བསལ་གནས་ཚུལ་ཡོད་རེད། དེ་1842ལོ་ལ་ང་ཚོས་བོད་ཡིག་སྡེ་ཁག་ད་ཚུན་གཅིག་བྱས་ན་འཛམ་བུ་གླིང་གི་དང་པོ་དང་རྐྱང་ཧྥ་རན་སི་ལ་བརྒྱབ་བསྡད་ཡོད་རེད། ལོ་180ད་ལྟ་ཕྱིན་ཚར་བ་རེད། ཨ་ནི་འདི་སྐད་གྲགས་ཧྥ་རན་སི་ལ་ཨོ་ཙི་སྐད་གྲགས་ཡོད་ཙང་ང་ད་བོད་སྐད་སྦྱང་ག་འགྲོ་གི་ཡིན་བསམ་བྱས། ཨ་ནི་ངས་ཐོ་འགོད་བརྒྱབ། ཨ་ནི་བོད་སྐད་སྦྱང་ཡ་འདི་འདུག་འགོ་ཚུགས་པ་ཡིན། དེ་ནས་སྐབས་དེ་དུས་ཙམ་པ་ལོ་དང་པོའི་ནང་ལོགས་ལ་ཡ་ང་རང་དེ་ད་དངོས་གནས་ད་དེ་བསོད་བདེ་ཆེན་པོ་འདྲ་པོ་རེད། གང་ཡིན་ཟེར་ན་སྐབས་དེ་དུས་ང་ཚོ་དགེ་རྒན་ཆེན་མོ་སུ་ཡོད་རེད་ཟེར་ན་རྒན་བདེ་སྦྱིན་བཟང་མོ་ལགས་ཡོད་རེད། དགེ་འདུན་ཆོས་འཕེལ་གྱི་སྐོར་ལ་ཞིབ་འཇུག་བྱེད་མཁན་ཨང་དང་པོ་རེད་པ། ནི་ཀོ་ལ་ལགས་ཡོད་རེད། སྐད་རིགས་རིག་པ་ཞིབ་འཇུག་པ་ཡོད་རེད། ད་དུང་བོད་ནས་དམིགས་བསལ་དེ་བོད་ནས་ཚུར་ཕེབས་པའི་བོད་ལྗོངས་སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ་རྒན་གསང་བདག་རྡོ་རྗེ་ལགས། ད་ནིང་ཚེ་ལས་འདས་པ་རེད་པ། ཡིན་ནའི་ཁོང་དེ་ཡོད་རེད། ཧྥ་རན་སི་ལ་ཡོད་རེད། ང་ཚོ་སློབ་གྲྭ་ཆེན་མོ་དགེ་རྒན་གནང་གི་ཡོད་རེད། ཨ་ནི་ཁོང་གིས་ང་ལ་ད་ཆོས་ཉིད་དབང་མོ་ཁྱེད་རང་ད་སྐབས་དེ་དུས་ཙམ་པ་ང་དངོས་གནས་དྲང་གནས་བོད་ལ་འགྲོ་དགོས་རེད་པ། ཡིན་ནའི་ཐབས་ཤེས་ག་རེ་ག་རེ་ག་འདྲས་ད་ག་ཞིག་བྱེད་དགོས་རེད། ཁོང་གིས་ཨོ་ང་ཚོ་སློབ་གྲྭ་ཆེན་མོ་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལོགས་ལ་ཡ་ད་ད་ལོ་ནས་བཟུང་ཕྱི་རྒྱལ་སློབ་གྲྭ་སློབ་ཕྲུག་ཁ་ཤས་བསྡུ་གི་ཡོད་རེད། སོང་ཙང་ཁྱེད་རང་གིས་ཐོ་འགོད་བརྒྱབ་ན་རྒན་གསང་བདག་རྡོ་རྗེ་ལགས་ཀྱིས་ཕྱག་རོགས་གནང་དགོས་གསུངས། ཨ་ནི་ང་འགྲོ་ཕྱིན་པ་ཡིན། ཨ་ནི་ཁྱེད་རང་བོད་ཀྱི་ལྷ་ས་ལ་སློབ་གྲྭ་བོད་ལྗོངས་སློབ་གྲྭ་ཆེན་མོ་ནང་མ་ཕྱིན་སྔོན་ལ་ཧྥ་རན་སི་རང་ནས་ཤར་ཕྱོགས་སྐད་ཡིག་སློབ་གླིང་ནང་ནས་སློབ་སྦྱོང་བྱས་རེད། དེ་དུས་སྒང་ལ་ཅིག་སློབ་སྦྱོང་གི་གནས་བབ་འདྲ་བོ་ག་འདྲ་ཅིག་ཡོད་རེད། སློབ་མ་ག་ཚོད་ཡོད་རེད། ང་ཚོ་སྐབས་དེ་དུས་མི་ཨོ་ཙི་མང་པོ་ཡོད་རེད། གང་ཡིན་ཟེར་ན་ལོ་རབས་90རེད་པ། ལོ་རབས་90འི་ནང་ལ་ཡང་བོད་དོན་གྱི་བོད་དོན་རྙོག་དྲ་འདི་མི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། དེ་ཚོ་དར་ས་ཆེན་པོ་ཡོད་རེད། སོང་ཙང་ང་ཚོ་མི་30ལྷག་ཙམ་ཡོད་རེད། ལོ་རིམ་དང་པོའི་ནང་ལོགས་ལ་ཡ། ཨ་ལེ། ཨ་ནི་ཁྱེད་རང་བོད་ལྗོངས་སློབ་གྲྭ་ཆེན་མོ་འགྲོ་དུས་སྒང་ལ་ག་དུས་ཕྱིན་རེད། དེ་དངོས་གནས་དྲང་གནས་ད་འདི་ག་འདྲས་ལབ་དགོས་རེད། ད་ལོ་མང་པོ་ཕྱིན། ད་འཛམ་བུ་གླིང་ལ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། སྐབས་དེ་དུས་ཙམ་པ་གློག་འཕྲིན་ཨི་མེལ་ཡོད་མ་རེད། ཁ་པར་གོང་ཆེན་པོ་ཞེ་དྲག་རེད། ད་ཝི་ཆེ་ཊི་སྐད་འཕྲིན་ཟེར་ཡ་འདི་ཕར་བཞག་གཅིག་ཀྱང་ཡོད་མ་རེད། དེ་ཚོ་ཁག་པོ་འདུག་ཡིན་ནའི་བོད་ཀྱི་ད་ལྷ་ས་ལ་ནང་ལ་ད་ལོ་ཧ་ལམ་ལོ་གཅིག་བསྡད་ཐུབ་པའི་གོ་སྐབས་འདི་བྱུང་བ་འདི་ང་དངོས་གནས་དྲང་གནས་ད་རྒན་གསང་བདག་རྡོ་རྗེ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་ཡོད། གང་ཡིན་ཟེར་ན་ད་བོད་པའི་ད་བོད་པ་ཚོ་བོད་པའི་ས་ཆ་ཡུལ་ལྗོངས་ལྷ་སའི་གྲོང་ཁྱེར་ཚང་མ་ང་རང་གི་མིག་སུ་ཨ་ནི་དངོས་གནས་དངོས་སུ་ད་ཐེངས་མ་དང་པོ་ཐུག་ཐུབ་སོང་། ཨ་ནི་དེ་ཚོ་ཨོ་ཙི་མང་པོ་ད་གནས་ཚུལ་གང་འདྲ་ཡོད་མེད་ཤེས་ ཞེ་དྲག་གོ་གི་མི་འདུག་སྐབས་དེ་དུས་ཙམ་པ་ལོ་གཞོན་གཞོན་རེད། ཡིན་ནའི་མིག་གིས་མང་པོ་མཐོང་མྱོང་ཡོད། རེད། ཨ་ནི་རེད། བོད་སྐད་དེ་ཡར་རྒྱས་ཕྱིན། རེད། ད་འཛམ་བུ་གླིང་གི་ག་རེ་ཡིན་ན་སྐད་ཡིག་གཞན་པ་ཞིག་སྦྱང་དུས་སྒང་ལ་རང་བཞིན་གྱི་དཀའ་ངལ་ཅིག་ཡོང་གི་རེད། ད་དཔེ་ད་ཧྥ་རན་ཆི་ར་བོད་སྐད་གཉིས་ཀ་ཡིན་ན་རྦད་དེ་ད་སྐད་ཡིག་ལོགས་པ་ཞིག་རེད་བ། དེ་བྱེད་དུས་སྒང་ལ་ཅིག་བོད་སྐད་སྦྱང་དུས་སྒང་ལ་ཅིག་དཀའ་ངལ་འདྲ་བོ་ག་རེ་འཕྲད་ཀྱི་འདུག་ཐེངས་དང་པོ། ད་ད་ལྟ་ཡིན་ན་བོད་སྐད་ཞེ་དྲག་གི་ཡག་པོ་ཕྱིན་བསྡད་ཡོད་རེད། ད་ཚང་མ་གོ་མྱོང་དེ། ཐེངས་དང་པོ་སྦྱང་དུས་སྒང་ལ། ད་དུང་ངས་བྱས་ན་ད་དུང་ཡར་རྒྱས་འགྲོ་ཡ་མང་པོ་བྱས་འདུག་ཡིན་ནའི། སྐབས་དེ་དུས་ང་ཚོ་དཀའ་ངལ་གཙོ་བོ་དེ་ག་རེ་ཟེར། སློབ་དེབ་མེད་པ། ད་སློབ་དེབ་མེད་པ་དེ་དཔེ་མི་སྲིད་པ་དཀའ་ལས་ཁག་པོ་ཡོད་རེད། གཉིས་ནས་བྱ་ཚིག་ཟེར་བ་དེ་ད་བརྡ་སྤྲོད་རིག་པ་ཟེར་ཡ་དེ་ཡོད་རེད་པ། ཨ་ནི་ད་ཁྱེད་རང་ཚོ་ལ་ད་སུམ་ཅུ་པ་ད་རྟགས་འཇུག་པ་ཟེར་དེ་ཡོད་རེད་པ། ཡིན་ནའི་ཁ་སྐད་སྦྱང་ཡ་ལ་ཕན་ཐོགས་ཞེ་དྲག་མི་འདུག་སོང་ཙང་ང་ཚོས་ཁ་སྐད་སྦྱང་ཡ་དེ་ད། ཐབས་ཤེས་ཡོད་མ་རེད། ཁྲིད་ཐབས་ཡོད་མ་རེད། ད་རྒྱ་མཚོ་ནང་ལ་མཆོངས་པ། ཆུ་ནང་ལ་མཆོངས་པ་ནང་བཞིན་རེད། ད་འདི་སྐད་ཆ་མ་བཤད་རང་བཤད་རེད། ཨ་ནི་ག་ལེ་ག་ལེ་བྱས། ང་རང་གི་གྲོགས་པོ་ཚོ་བྱས་ན་ངང་རྒྱུད་རིང་པོ་ཡིན་གྱི་རེད། ཨ་ནི་ངས་ནོར་འཁྲུལ་ག་ཚོད་ད་སྐད་ཆ་བཤད་དུས། ཡིག་ནོར་ག་ཚོད་ད་སྐད་ཆ་བཤད་དུས་ག་ཚོད་ནོར་ནོར་ན་ཁོང་ཚོ་གསུང་གི་མི་འདུག་སྟབས་ཡག་ནས་ཨ་ནི་ང་དེ་ཚོ་ཡར་རྒྱས་འགྲོ་ཐུབ། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་བོད་སྐད་ལ་ཅིག་ད་གི་སུམ་ཅུ་པ་དང་རྟགས་འཇུག་གི་གཞུང་ལུགས་ཅིག་ཡོད་རེད། ཨ་ནི་ཡང་སྐད་ཆ་བཤད་དུས་སྒང་ལ་དེའི་ནང་ཞེ་དྲག་ཅིག་འགྲོ་གི་ཡོད་མ་རེད་བ། དེ་འདྲའི་དཀའ་ངལ་ཆེན་པོ་ཅིག་ད་ག་རང་འཕྲད་ཀྱི་འདུག་བས། ད་ག་རང་། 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 ཨ་ནི་ལྷག་པར་དུ་བོད་སྐད་ཀྱི་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། འདི་རྒན་ནི་ཀོ་ལ་ལགས་ཀྱིས་ང་རང་གི་ད་དགེ་རྒན་དང་པོའི་ནང་ནས་མི་གལ་ཆེན་པོ་གཅིག་རེད། རྒན་ནི་ཀོ་ལ་ཐུར་ན་དག་ཟེར་གི་ཡོད་རེད་པ། ཐུར་ན་དག་ད་གི་ཁོ་བོད་ཀྱི་བརྡ་སྤྲོད་ཀྱི་སྐོར་ལ་སློབ་སྦྱོང་བྱེད་མཁན་ཁོ་རེད་བ། ད་ག་རང་། ད་ག་རང་། ཁོང་གིས་ཞིབ་འཇུག་བྱས་ནས་ང་ཚོ་ག་རེ་ཧ་གོ་ཐུབ་པ་རེད་ཟེར་ན། བོད་སྐད་ནང་གི་བྱ་ཚིག་འགྲོ་སྟངས་ཡོད་རེད་པ། བོད་སྐད་འདི་ཕལ་ཆེར་འཛམ་བུ་གླིང་ལ་མི་འདྲ་བ་རང་རེད། གང་ཡིན་ཟེར་ན་དེ་ནང་བཞིན་གཅིག་རྩ་བོ་ཞེ་དྲག་ཡོད་མ་རེད། ཕ་ཕུ་ཨ་ནིའུ་གི་ནི་ཡ་ནང་ལ་ཡོད་རེད། ཨ་མ་ཟོ་ཉ་ལ་བསྡད་པའི་མི་རིགས་ཁ་ཤས་དེ་ལབ་སྟངས་དེ་འདྲའི་ཞིབ་ཚགས་པོ་དེ་འདྲ་ཡོད་རེད། ཡིན་ནའི་གཙོ་བོ་དེ་བོད་སྐད་འདི་དངོས་གནས་ཞིབ་ཚགས་པོ་ཡོད་རེད། ངས་དཔེ་གཅིག་བཞག་གོ། དཔེར་ན། ཁ་སང་ཆར་པ་བཏང་སོང་། ཁ་སང་ཆར་པ་བཏང་བ་རེད། ཁ་སང་ཆར་པ་བཏང་ཡོད་རེད། ཁ་སང་ཆར་པ་བཏང་ཤག་ལབ་སྟངས་ཤིག་འདུག་བོད་སྐད་ནང་ནས། ཨོ་རེད་བ། དབྱིན་ཇི་སྐད་ནང་ནས་ག་ཚོད་གཅིག་མ་ཤེས་ཡོད་ར། It rained yesterday. ཧྥ་རན་སི་སྐད་ནང་ལ་གཅིག་མ་ཤེས་ཡོད་མ་རེད། ཁྱེད་རང་ཚོ་ལ་ཤེས་ཡོད་རེད་བ། ང་ཚོ་ཕར་སྐད་ཆ་བཤད་དུས་ཕྱི་རྒྱལ་མི་ཡིན་ཙང་བསམ་བློ་མང་པོ་བཏང་དགོས་རེད། ད་ངས་འདི་ག་རེ་བཏང་སོང་། བཏང་བ་རེད། བཏང་ཤག་བཏང་ཡོད་རེད། ག་རེ་བེད་སྤྱོད་བཏང་དགོས་རེད། དེ་དངོས་གནས་དྲང་གནས་མགོ་རྙོག་པོ་རང་རེད། རེད། ཨ་ནི་དེའི་སྒང་ཡང་ངས་ད་བོད་སྐད་སྦྱང་མཁན་ཁ་ཤས་ལ་སྐད་ཆ་བཤད་དུས་སྒང་ལ་ཁོ་ཚོས་འདི་འདྲ་ཞིག་གསུང་གི་འདུག་བ། ལྷག་པར་དུ་དབུས་སྐད་སྦྱང་དུས་སྒང་ལ་ཨ་ནི་སྐད་ཆ་གཉིས་འདྲ་བོ་ཞིག་ལབ་དགོས་ཀྱི་འདུག་ག་རེ་ཟེར་ན། སོ་སོ་ལ་ལག་པ་ཟེར་དགོས་ཀྱི་འདུག་གཞན་པ་ལ་ཕྱག་ཟེར་དགོས་ཀྱི་འདུག་སོ་སོ་ལ་མགོ་ཟེར་དགོས་ཀྱི་འདུག་གཞན་པ་ལ་དབུ་ཟེར་དགོས་ཀྱི་འདུག་ཟེར། དེ་འདྲ་ཞིག་བཤད་ཀྱི་འདུག་གཅིག་ལ་ད་སྤྱིར་བཏང་གི་སྐད་ཆ་བཤད་ཡ་རེད། བྱེད་ཚིག་དེ་བར་རེ་ནས་ཡང་དཀའ་ངལ་ག་འདྲ་འཕྲད་སོང་། ཨོ་དེ་ཡང་ཁག་པོ་ཞེ་དྲག་ཡོད་རེད། དངོས་གནས་རེད། ཤེས་ས་ཡོད་པ་དེ་ད་བོད་སྐད་གཅིག་པོ་མ་རེད། ཀོ་རི་ཡ་སྐད་ནང་ལ་དཔེ་ཞིབ་ཚགས་པོ་ཡོད་རེད། དབྱིན་སྐད་ནང་ལ་ཡང་ཡོད་རེད། བོད་སྐད་དེ་གཅིག་པོ་ཁྱད་ཆོས་གཅིག་པོ་མ་རེད། ཡིན་ནའི་དངོས་གནས་དྲང་གནས་གཏིང་ཟབ་པོ་རེད། ཡིན་ནའི་སྟབས་ཡག་ནས་མི་མང་པོ་ཅིག་ནོར་གྱི་ཡོད་ཙང་། ངས་ནོར་ན་ཡང་ཁྱད་མི་འདུག་བསམ་གྱི་འདུག་ཨ་ནི་ངས་སྐད་ཆ་དེ་འདྲ་བཤད་ཀྱི་ཡོད། ད་གང་ཐུབ་ཐུབ་བྱེད་ཀྱི་ཡོད། ཡིན་ནའི་ནོར་ན་ནོར། ད་དེ་འདྲ་བ། ད་ད་དུང་དཀའ་ངལ་གཅིག་ག་རེ་ཟེར་ན། ང་རང་གི་ད་ཉམས་ཞིབ་ཀྱི་ནང་ལ་འདི་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན། ངས་དེང་རབས་ཀྱི་རྩོམ་རིག་གི་ཞིབ་འཇུག་བྱེད་ཀྱི་ཡོད་རེད་པ། རེད་བ། ཨ་ནི་རྩོམ་པ་པོ་མང་ཆེ་བ་ད་ཁྱེད་རང་ནང་བཞིན་ཨ་མདོ་ནས་ཡོང་བ་རེད་པ། ད་ངས་ལྷ་སའི་སྐད་དང་ཕྱི་སྐད་དང་ལྷ་ས་སྐད་ག་ཚོད་སྦྱང་གི་ཡོད་ན་ཡང་ཨ་མདོ་ལ་སླེབས་དུས་ཙམ་པ། མི་མང་ཆེ་བ་ད་སློབ་གསོ་མེད་མགྱོགས་ཀྱི་མི། ད་ཤེས་ཡོན་ཅན་ཡིན་ན་ལོགས་ཀ་རེད། ཡིན་ནའི་ད་ག་དམངས་ཁྲོད་ད་མི་མང་ལ་སྐད་ཆ་བཤད་ན་གོ་ཐུབ་ཀྱི་མ་རེད་པ། ལགས་ལགས། བྱས་ཙང་དེ་བོད་སྐད་ཟེར་ཡ་དེ་དངོས་གནས་དྲང་གནས་གཅིག་གྱུར་མེད་ཙང་། སྣ་ཁ་ག་ཚོད་ཡོད་རེད། བཅུ་ཕྲག་མང་པོ་ཡོད་རེད། སོང་ཙང་ལྷ་ས་སྐད་སྦྱང་དགོས་རེད། ཨམ་སྐད་སྦྱང་དགོས་རེད། མི་ཁ་ཤས་ཞིབ་འཇུག་བྱེད་ཡ་ལ་ཡང་ཁམས་སྐད་ཀྱི་རིགས་ཁ་ཤས་སྦྱང་དགོས་རེད། སྡེ་དགེ་སྐད་ཡིན་ན་འདྲ། ལི་ཐང་སྐད་ཡིན་ན་འདྲ། འདི་དཀའ་ངལ་ཆེན་པོ་ཅིག་རེད། གཅིག་གྱུར་སྐད་མེད་པ་འདི། ཁྱེད་རང་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། ང་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། ད་ག་རང་རེད། ད་གང་ལྟར་ཀྱང་ཁྱེད་རང་གི་བོད་སྐད་བོད་ཡིག་སྦྱངས་ནས་དཔེ་དེ་ད་འབུམ་རམས་པ་གི་ལག་ཁྱེར་བླངས་བྱས་ནས་ད་གི་ཤར་ཕྱོགས་སློབ་གླིང་ནང་ན་དགེ་རྒན་ཆེན་མོ་གི་ཕྱག་ལས་གནང་བཞིན་པ་རེད། ནས་དམིགས་བསལ་གྱི་ད་བོད་སྐད་བོད་ཡིག་ཁྲིད་ཀྱི་ཡོད་རེད། ཨ་ནི་ད་ལྟ་གི་ཁྱེད་རང་ཚོ་གི་འཛིན་གྲྭ་གི་གནས་སྟངས་ག་འདྲ་ཡིན་ན་དེ་ཅིག་གསུངས་གནང་དང་། ད་ཁྱེད་རང་གི་སློབ་ཕྲུག་དེ་ཚོ་ག་འདྲ་འདུག་ཅིག་ད་ལྟ་བོད་སྐད་བོད་ཡིག་ལ་དོ་སྣང་ཡོང་བ་དེ་ག་འདྲ་བྱས་ནས་ཡོང་གི་འདུག་ད་དེ་ངས་དྲང་མོ་ཞུས་ན་ལོ་རབས་90་དང་བསྡུར་ན་ལོ་རབས་90་ནང་ལ་དཔེ་མི་མང་པོ་ཡོད་རེད་པ། ཡིན་ནའི་དེང་སང་ དེ་ནང་བཞིན་ད་ལོ་རབས་90་ནང་ལ་ནང་བཞིན་མང་པོ་ཡོད་མ་རེད། ལོ་ལྟར་རེ་བཞིན་ཕལ་ཆེར་མི་15་འདྲ་པོ་ཅིག་ཐོ་རྒྱག་གི་རེད་མ་གཏོགས། སྔོན་མ་ཡིན་ན་ལོ་30་ལྷག་ཙམ་རེད། ཉུང་རུ་འགྲོ་གི་ཡོད་རེད། ཡིན་ནའི་བོད་སྐད་འདི་གཅིག་པོ་མ་རེད། དེང་སང་གི་སློབ་ཕྲུག་ཚོ་འདི་ང་ཚོ་ང་རང་གི་མི་རབས་དང་ཁྱད་པར་གཅིག་ག་རེ་རེད་ཟེར་ན། ད་ལྟའི་སློབ་ཕྲུག་ཚོ་ཡིན་ན་ཁོང་ཚོ་དཔལ་འབྱོར་གྱི་དཀའ་ངལ། དཔལ་འབྱོར་དཀའ་ངལ་ང་ཚོ་ལས་མང་བ་ཡོད་རེད། སོང་ཙང་ཁོང་ཚོ་ད་ག་ས་ཁེ་བཟང་ཐོབ་སྲིད་པའི། ཁེ་བཟང་ཡོང་སྲིད་པའི་ལས་ཀ་བྱེད་དགོས་རེད་པ། སློབ་གྲྭ་ཆེན་མོ་མཐར་ཕྱིན་ནས་བོད་སྐད་སྦྱངས་ན་དངོས་གནས་དྲང་གནས་ཞུས་ན་ཁེ་བཟང་ཞེ་དྲག་ཡོད་མ་རེད་པ། སོང་ཙང་ཁོང་ཚོས་དེ་ཚབ་ལ་རི་པིན་སྐད་སྦྱང་གི་རེད། ཨུ་རུ་སུ་སྐད་སྦྱང་གི་རེད། ང་ཚོ་སློབ་གྲྭ་ཆེན་མོ་ནང་ལ་སྐད་སྣ་ཁ་100་ཐམ་པ་སློབ་ཁྲིད་བྱེད་ཀྱི་རེད། འཛམ་བུ་གླིང་ནང་ལ་ཆེ་ཤོས་རེད། དེ་ཡིན་ནའི་ཁོང་ཚོ་འབར་མན་སྐད་ཡིན་ན་འདྲ། བལ་ཡུལ་གྱི་སྐད་ང་ཚོ་ཡོད་རེད། རྒྱ་གར་གྱི་སྐད་རིགས། ཏེ་ལུ་གུ། བེང་ག་ལི་ཚང་མ་ཡོད་རེད། ཡིན་ནའི་མི་ཉུང་ཉུང་རེད། རེད། ད་ད་ལྟ་ཁྱེད་རང་གིས་གསུངས་སོང་། ད་ག་རང་རེད། ལོ་ཆུང་ཆུང་ད་ལྟ་སློབ་གྲྭ་ཆེན་མོ་འགྲོ་དུས་སྒང་ལ་སོ་སོ་གི་མི་ཚེ་གི་མདུན་ལམ་མ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་བ། ད་བོད་སྐད་བོད་ཡིག་སྦྱང་ང་ཡིན་ན་ཞེ་དྲག་རང་ད་ཅིག་སྐད་ཡིག་འཛམ་བུ་གླིང་ན་བེད་སྤྱོད་ཆེ་ཤོས་ད་ག་ནང་བཞིན་གྱི་མདུན་ལམ་མེད་པ་དེ་གསལ་བོ་རེད། ད་ཡིན་པ་ཡིན་ན་གང་ལ་གང་འཚམ་སློབ་ཕྲུག་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོ་ཚོ་གི་དམིགས་ཡུལ་ག་འདྲ་ཞིག་བྱས་ནས་བོད་ཡིག་སྦྱང་གི་འདུག། ཨོ་ཁེ། རིགས་ཁ་ཤས་འདུག། ཁ་ཤས་ཁོང་ཚོ་ད་མང་ཆེ་བ་ནང་ཆོས། ནང་པའི་ཆོས་ལ་དད་པ་ཡོད་མཁན་གྱི་སློབ་ཕྲུག་རེད། ཁོང་ཚོ་བོད་ཡིག་སྦྱང་འདོད་ཡོད་པ་དེ་གཙོ་བོ་དེ་རྒྱུ་མཚན་འདི་རེད། ཁོང་ཚོ་བོད་ཡིག་ཐད་ཀར་ལྟ་ཐུབ་ཡ། ཨ་ནི་གཞན་དག་ང་ཚོའི་མི་རིགས་རིག་པ། ཨན་ཐྲོ་པོ་ལོ་ཇི། ད་རུང་སྐད་རིགས་རིག་པ། ད་དགོངས་དག་ངས་དབྱིན་ཇིའི་སྐད་བཤད་ན་འགྲིག་གི་རེད་པས། སྐད་རིགས་རིག་པ་ཟེར་ན་འདི་ད་ཚིག་དེ་ཚོ་ཐོན་མཁན་མེད་ཙང་། ག་རེ། ལིང་གུ་སི་ཊིག་སི་ཟེར་ཡ་འདི་ཡོད་རེད། རེད། མི་ཁ་ཤས། བརྡ་སྤྲོད་དང་སྐད་བརྡ་རིག་པ། ཨོ་ལགས་སོ། བརྡ་སྤྲོད་དང་སྐད་བརྡ་རིག་པ་ད་ག་རང་། ཨ་ནི་ཁ་ཤས་ང་དང་པོ་དམིགས་ཡུལ་རྩ་བ་ནས་མེད་པ་བྱས། ཁོང་ཚོ་ད་བོད་སྐད་སྦྱང་འདོད་ཡོད་ཟེར་མཁན་འདི་ཡོད་རེད། ཨ་ནི་ཁོ་ཚོ་དམིགས་ཡུལ་བྱས་ཡོད་མ་རེད། ཡིན་ནའི་གཙོ་བོ་སོ་སོ་དགའ་ས་འདི་རེད་བ། ཨ་ནི་རིག་གཞུང་ལ་དགའ་པོ་ཡོད་རེད། མི་ལ་དགའ་པོ་ཡོད་རེད། རིག་གནས་ལ་དགའ་པོ་ཡོད་རེད། སྐད་ལ་དགའ་པོ་ཡོད་རེད། བོད་ཀྱི། ཨ་ནི་ཁོང་ཚོ་སྦྱང་ག་ཡོང་གི་རེད། ཨ་ནི་དེ་དང་མཉམ་དུ་ད་སྐད་ཡིག་སྦྱང་མཁན་གཅིག་པུ་ཙམ་མ་རེད། སྤྱིར་བཏང་གི་ད་ངའི་དྲི་བ་དེ་ཁྱོན་ཡོངས་ནས་གཅིག་ཡིན། སྤྱིར་བཏང་གི་ཧྥ་རན་སི་གི་ནང་གི་མི་མང་དང་གཅིག་དེའི་གི་གཅིག་བོད་ཀྱི་ཆོས་དང་རིག་གཞུང་ལ་གོ་རྟོགས་འདྲ་བོ་ག་འདྲ་ཞིག་ཡོད་རེད་བསམ་གི་འདུག། ད་ཁྱེད་རང་དཔེ་བོད་པ་ལ་རྒྱུན་རིང་པོ་འགྲོ་བ་རེད། དེ་བཞིན་ནི་ད་ཧྥ་རན་སིའི་གནས་སྟངས་མཁྱེན་གྱི་ཡོད་རེད། རྩ་བའི་གཅིག་ག་འདྲ་ཞིག་ཡོད་རེད་བསམ་གི་འདུག། ཁྱེད་བོད་ཀྱི་གནས་སྟངས་དང་བོད་ཀྱི་ཆོས་དང་རིག་གཞུང་གོ་རྟོགས་ཧྥ་རན་སི་ཁྱོན་ཡོངས་ཀྱི་མི་མང་ལ་བསམ་བློ་ཞིག་བཏང་ཡིན་ན། ད་དངོས་གནས་དྲང་གནས་ང་ཚོ་དེ་ཚོ་དམིགས་བསལ་གྱི་གནས་ཚུལ་ཡོད་རེད་པ། རྒྱལ་ཁབ་གཞན་དག་དང་བསྡུར་ན། གང་ཟེར་ན་གཅིག་ནས་ཁྱེད་རང་ལ་ཞུས་པ་ནང་བཞིན་སྔོན་མ་ནས་ང་ཚོ་བོད་ཡིག་ཁྲིད་ཀྱི་ཡོད་རེད། སོང་ཙང་དེ་ཚོ་གཏིང་ཟབ་པོ་ཧ་གོ་གི་རེད། ཨ་ནི་བོད་པ་མང་པོ་ཡི་སླེབས་བསྡད་ཡོད་རེད། ང་ཚོ་ཕལ་ཆེར་ཚོད་དཔག་བྱས་ན་ཕལ་ཆེར་ཧྥ་རན་སི་ལ་ད་ལྟ་100000་བོད་པ་སྐྱབས་བཅོལ་བ་100000་ཡོད་ཀྱི་རེད། འོ་ཙམ་མང་པོ་རེད། སོང་ཙང་བོད་པ་ཡོད་པ་འདི་མི་མང་པོ་ཅིག་གིས་ཧ་གོ་གི་རེད། ད་བོད་དོན་ཟེར་འདི་ད་ལྟ་རང་གི་གནས་ཚུལ་ད་ཁྱེད་རང་གིས་མཁྱེན་གྱི་རེད་པ། ཁྱེད་རང་རང་དབང་རླུང་འཕྲིན་གྱི་གསར་འགོད་པ་ཡིན་ཙང་གསར་འགོད་ཀྱི་གནས་ཚུལ་ཧ་གོ་གི་རེད་པ། ད་ལྟ་འཛམ་བུ་གླིང་གི་ད་བརྙན་འཕྲིན་ན་འདྲ་རླུང་འཕྲིན་ན་འདྲ་ཁོང་ཚོ་ད་ལྷག་པར་དུ་ཡུ་རོབ་ནང་ལ་རྒྱ་ནག་གི་སྐོར་ལ་ཞེ་དྲག་ཤེས་ཀྱི་མ་རེད། དེ་ཚོ་ཧ་གོ་གི་རེད། ཡིན་ནའི་ད་ཁོང་ཚོ་མི་རིགས་དང་འབྲེལ་བ་ཡོད་མཁན་གྱི་རྙོག་དྲ་བཤད་ཀྱི་ཡོད་དུས་ཁོང་ཚོ་ག་རེ་སྐོར་ལ་བཤད་ཀྱི་འདུག་ཟེར་ན། ཝི་གུར་གྱི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། བོད་པ་ཚོ་རྦད་དེ་ཚོ་བརྗེད་འགྲོ་གི་ཡོད་ཀྱི་རེད། ང་རང་དེ་ད་བློ་ཕམ་པོ་ཅིག་རེད། ཡིན་ནའི་ད་ལྟ་གནས་ཚུལ་ཡིན་ན། ད་བོད་པ་ཚོ་ཟེར་ཡ་འདི་ད་སྔོན་མ་སྔོན་མ་གི་རྙོག་དྲ་ཅིག་རེད། ད་ལྟ་མི་མང་ཆེ་བ་ཕལ་ཆེར་བརྗེད་འགྲོ་གི་ཡོད་ཀྱི་རེད། རེད། ད་ཡིན་པ་ཡིན་ན་ད་ལྟ་ཡིན་ན་ཝི་གུར་གི་ནང་ན་རང་བཞིན་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ཝི་གུར་གི་མི་ས་ཡ་དེ་འདྲས་ད་ངལ་རྩོལ་བསྒྱུར་བཀོད་ར་བ་དེ་འདྲས་ཅིག་དེ་གི་ལ་རང་བཞིན་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ར་ཅིག་བོད་ཀྱི་གནས་ཚུལ་དེ་ད་ལྟ་མུ་མཐུད་དུ་ཅིག་ད་རྒྱལ་བ་རིན་པོ་ཆེ་ཟེར་རྒྱལ་སྤྱིའི་སྒང་གི་མི་སྣ་ཅིག་ཡོད་རེད། དེའི་སྒང་ནས་ཡང་ཅིག་དེ་ཟིག་ད་ལྟ་རང་ཁྱབ་ཆེན་པོ་དེ་ཟིག་མེད་འགྲོ། རེད་རེད་རེད། ང་ཚོ་དེ་ད་ག་རེ་གོ་སྐབས་འདྲ་པོ་ཅིག་སྤྲད་ཡོད་རེད། གང་ཡིན་ཟེར་ན་ངས་ག་དུས་ཡིན་ནའི་ད་རེད། ཝི་གུར་གྱི་དཀའ་ངལ་འདི་རྦད་དེ་བོད་ལས་སྡུག་ག་ཡོད་པ་འདི་ངས་ཧ་གོ་གི་ཡོད། ད་ལྟ་ཡང་གནས་ཚུལ་ཡིན་ན། ཡིན་ནའི་བོད་པ་ཚོ་ལ་ཡང་རྦད་དེ་རྙོག་དྲ་ཆེན་པོ་ཡོད་པ་འདི། དཀའ་ངལ་ཆེན་པོ་ཡོད་དེ་ཉེན་ཁ་ཡོད་པ་འདི་མ་བརྗེད་ཨ། ངས་ག་དུས་ཡིན་ནའི་ངས་གང་ཐུབ་ཐུབ་གང་མང་མང་ཕར་བཤད་ཀྱི་ཡོད། རེད། དྲན་གསོ་བསྐུལ་གྱི་ཡོད། དྲན་གསོ་བསྐུལ་དགོས་རེད། ལགས། ཤང་ཀང་བོད་པ་ཚོ་ཝི་གུར་ཚང་མ་འདྲ་བོ་རེད་པ། ལགས་སོ། ད་ཁྱེད་རང་གིས་བོད་སྐད་བོད་ཡིག་སྦྱངས་ནས་འབུམ་རམས་པ་གི་ཆེད་རྩོམ་དེ་ཡིན་ན། ཨ་ནི་ད་སྐབས་བོད་ཀྱི་སྤྱི་ཚོགས་ནང་གི་དེང་རབས་ཀྱི་རྩོམ་ཡིག་གི་ཕན་ཡོན་དང་ནུས་པ་ཟེར་ཡ་དེ་འདྲའི་རེད། དེའི་སྒང་ང་ད་ད་ལྟ་ཡིན་ན་ཁྱེད་རང་གིས་ཅིག་བོད་ཀྱི་དེང་རབས་ཀྱི་རྩོམ་རིག་དང་ཡང་ན་གནའ་རབས་ཀྱི་རྩོམ་རིག་ཧྥ་རན་ཆི་ནང་ཕར་བསྒྱུར་ནས་དེ་འདྲའི་ཡོད་རེད། དཔེར་ན་མི་རོ་རྩེ་སྒྲུང་ད་དེ་གི་ནས་ཕར་ཧྥ་རན་ཆི་ནང་བསྒྱུར་ཤག་ཨ་ནི་རྩ་བའི་ཁྱེད་རང་གིས་བོད་ཀྱི་དེང་རབས་རྩོམ་ཡིག་ཟེར་ཡ་དེ་ག་འདྲ་ཅིག་ག་གོ་གི་ཡོད། ད་ང་གཉིས་དེ་ཆུ་ཚོད་ཁ་ཤས་འགོར། ད་སྐར་མ་ཁ་ཤས་ནང་ལ་ཚར་གི་མ་རེད། ད་རེད། ད་སྐར་མ་ཁ་ཤས་མ་གཏོགས་མི་འདུག་གང་མདོར་བསྡུས་ཅིག་གསུང་རོགས་གནང་། ཨ་ལོ། ད་རྩོམ་པ་པོ་དཔེ་མང་པོ་ཡོད་པ་བྱས། ཨ་ནི་སྣ་ཁ་མང་པོ་ཡོད་པ་བྱས། ད་ལྟ་ད་རྩོམ་རིག་དེང་རབས་ཀྱི་རྩོམ་རིག་ཡོད་པ་རེད། བརྩམས་སྒྲུང་རིང་པོ་ཡོད་རེད། བརྩམས་སྒྲུང་ཐུང་ཐུང་། སྙན་ངག་རང་མོས་སྙན་ངག་ཡོད་རེད། སྙན་ངག་རེད། སོང་ཙང་ཁོང་ཚོ་འཛམ་བུ་གླིང་གི་རྩོམ་རིག་གི་གར་སྟེགས་སྒང་ལ་ད་ལྟ་འགྲོ་ཐུབ་ཀྱི་ཡོད་རེད། བོད་པའི་རྩོམ་པ་པོ་ཡིན་ན་དེ་གལ་ཆེན་པོ་རེད། མི་མང་ཆེ་བ་གིས་ད་ཁོང་ཚོ་བོད་ཟེར་ཡ་འདི་བསམ་བློ་འདི་བོད་ཀྱི་སྐོར་ལ་བསམ་བློ་གཏོང་གི་ཡོད་ན། ཨོ་ད་རི་དང་གྲྭ་པ། ཨ་ནི་རྒྱལ་བ་རིན་པོ་ཆེ། ཨ་ནི་ཚར་བ་རེད། ད་གཞན་དག་ཡོད་མ་རེད་པ། ད་ང་རང་གི་དམིགས་ཡུལ་གཅིག་ག་རེ་རེད་ཟེར་ན། འདི་དངོས་གནས་རེད། དངོས་གནས་ཡོད་རེད། ཡིན་ནའི་དེ་ཡང་ད་ལྟ་ཤེས་ཡོན་ཅན་ཡོད་རེད། བརྩམས་སྒྲུང་འབྲི་མཁན་ཡོད་རེད། གློག་བརྙན་བཟོ་མཁན་ཡོད་རེད། ཁོང་ཚོས་བོད་ཀྱི་གནས་སྟངས་ཁོང་ཚོས་འདི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོ་དེབ་ཀྱི་ནང་ལ་མཐོང་ཐུབ་ཀྱི་རེད། ཨ་ནི་རྩོམ་རིག་ཡག་པོ་ཡོད་པ། ད་གཙོ་བོ་འདི་ཁོང་ཚོས་ད་ལོ་སྟོང་ཕྲག་ད་དུང་1400 500་གི་ལོ་རྒྱུས་ཡོད་རེད་པ། བོད་ཡིག་འབྲི་ཡ་དེ། སོང་ཙང་ཁོང་ཚོ་རྒྱབ་ལྗོངས་འདི་དཔེ་མི་སྲིད་པ་ཡག་པོ་ཡོད་རེད། རྩོམ་རིག་ཟེར་ཡ་འདི་གསར་པ་ནམ་མཁའ་ནས་བབས་པའི་ག་རེ་ཅ་ལག་གསར་པ་མ་རེད་པ། བོད་པ་ཚོ་ལ་ལོ་བརྒྱ་ཕྲག་མང་པོའི་རིང་ལ་ད་སི་ཊའིལ་ད་འབྲི་སྟངས་ཀྱི་སྐོར་ལ་བསམ་བློ་གཏོང་མང་པོ་ཡོད་རེད་པ། ཉམས་མྱོང་མང་པོ་ཡོད་རེད། སོང་ཙང་ད་ལྟ་བར་དུ་འབྲས་བུ་དཔེ་མི་སྲིད་པ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་བར་དུ། ད་ང་ཚོ་མི་རབས་རྗེས་མ་གི་སྐོར་ལ་གནས་ཚུལ་གཞན་པ་རེད། ཉེན་ཁ་ཆེན་པོ་ཡོད་རེད། ད་ལྟ་ཡིན་ན་ཁྱེད་རང་གི་མི་རབས་ཡིན་ན། དེ་ལས་ལོ་ཏོག་ཙམ་ཆུང་བ་ཡིན་ན། ད་ལྟ་ཁོང་ཚོས་ཧང་སང་ཡ་དེ་དེབ་དཔེར་ན་ལྷ་འཆམ་རྒྱལ་འདྲ་པོ། པད་མ་ཚེ་བརྟན་འདྲ་པོ། ལྗང་བུ་འདྲ་པོ། ད་འཇུ་སྐལ་བཟང་འདྲ་པོ། བོད་པའི་རྩོམ་པ་པོ་དངོས་གནས་དྲང་གནས་ཁོང་ཚོ་ད་ངོ་ཚ་ཡ་བྱེད་ཡ་ཡོད་པ་མ་ཟད། ཡང་ཁོང་ཚོ་དངོས་གནས་དྲང་གནས་འཛམ་བུ་གླིང་གི་རྩོམ་རིག་གི་དོ་ར་གར་སྟེགས་སྒང་ལ་ཁོང་ཚོ་དངོས་གནས་འབུར་དུ་ཐོན་ཐུབ་པའི་ནུས་པ་དེ་ཡོད་རེད་བསམ་གྱི་འདུག་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་སྤྱིར་བཏང་གི་བོད་ཀྱི་རྩོམ་རིག་ལབ་དུས་སྒང་ལ་རྒྱ་ཆེན་པོ་རེད། བོད་ཀྱི་སྲོལ་རྒྱུན་གྱི་སྒང་ནས་རྩོམ་རིག་ད་ཅིག་དཔེ་དེ་དཔེ་ཆ་ལ་དེ་པོ་ཏི་པོ་ཏི་ནི་དེ་འདྲ་ཅིག་ཡོད་རེད། ད་ཅིག་ཡོངས་གྲགས་ཀྱི་ཅིག་དེང་སང་བོད་ཀྱི་རྩོམ་རིག་ལབ་དུས་སྒང་ལ་ཅིག་རྒྱ་ནག་གཞུང་གིས་བོད་དབང་སྒྱུར་བྱས་ནོ་གཞི་ནས་ད་རྒྱ་གི་སློབ་གྲྭ་ནང་ལ་ཕྱིན་ནས་སྦྱང་ཡ་འདྲ་བོ་དེ་འདྲ་ཅིག་ལ་ད་ཡོངས་གྲགས་ཀྱི་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་སྒང་ལ་ད་དེ་འདྲའི་གི་ངོས་འཛིན་བྱེད་ཡ་ཡིན་ན། ཨ་ནི་རྩོམ་པ་པོ་ཁོ་ཚོ་ལ་ཅིག་རྒྱ་གི་ཤུགས་རྐྱེན་དང་ཡང་རྒྱ་གི་རིག་གཞུང་གི་ཤུགས་རྐྱེན་དེ་འདྲའི་ག་འདྲ་ཐེབས་ཡོད་རེད་དགོངས་ཀྱི་ཡོད་ན། ད་རྒྱ་གི་ཤུགས་རྐྱེན་ནས་ཐར་ཡ་དེ་ཧ་ལམ་རྦད་དེ་ཁག་པོ་རེད་འདུག་ག་གང་ཟེར་ན་ཁོར་ཡུག་ཚང་མ་ལོ་ད་བརྙན་འཕྲིན་ཡིན་ན་འདྲ། དེབ་ཡིན་ན་འདྲ། ད་དེ་མ་ཟད་ཡང་ད་དུང་འཛམ་བུ་གླིང་གི་རྩོམ་རིག་ག་རེ་ཟ། ལྟ་ཐུབ་ཡ་ལ་དེབ་ལྟ་ཐུབ་ཡ་ལ་ཡང་མང་ཆེ་བ་རྒྱ་ཡིག་གི་བརྒྱུད་ནས་དང་པོ་ཐུག་གི་རེད་པ། ད་ད་ལྟ་ལ་རྩེ་དཔེ་མཛོད་ཁང་གི་བཀའ་དྲིན་ཆེན་པོ་གིས་ཨ་ནི་ཁོང་ཚོ་འཛམ་བུ་གླིང་གི་རྩོམ་རིག་གི་དེབ་ཆེ་ཤོས་100་ཐམ་པ་བོད་ཡིག་ནས་བོད་ཡིག་ལ་རིམ་གྱིས་རིམ་གྱིས་ཚུར་བསྒྱུར་གྱི་ཡོད་པ་དེ་ང་དེ་ད་དགའ་བསུ་ཞུ་གི་ཡོད། ཡིན་ནའི་ད་ལྟ་བར་དུ་ཞེ་དྲག་ཡོད་མ་རེད། སོང་ཙང་ཤུགས་རྐྱེན་མང་པོ་ཐེབས་ཡོང་གི་ཡོད་རེད། དེ་བརྒྱ་ཆ་100་རེད། སོང་ཙང་ནི་ཡིན་ནའི་ངས་རྒྱ་ཡིག་ཤེས་ཀྱི་མེད་ཙང་ཤུགས་རྐྱེན་དེ་ཞེ་དྲག་མཐོང་ཐུབ་ཀྱི་མི་འདུག་ང་རང་ཡིན་ན། ང་རང་གི་བོད་པའི་གྲོགས་པོ་ཚོ་ཡིན་ན་ཁོང་ཚོས་རྩོམ་པ་པོ་དེ་རྒྱ་ཡིག་གི་ཤུགས་རྐྱེན་མང་པོ་ཐེབས་ཡོད་རེད་ཟེར་གྱི་ཡོད་རེད། ཡིན་ནའི་ང་ཡིན་ན་ཞེ་དྲག་མཐོང་ཐུབ་ཀྱི་མི་འདུག་ཡིན་ནའི་དེ་ཕལ་ཆེར་ཐར་ཡག་ཡོད་མ་རེད། ཁག་པོ་རེད། ད་ད་ལྟ་ཁྱེད་རང་གི་ཆེད་རྩོམ་དེ་ན་ཅིག་བོད་ཀྱི་དེང་རབས་རྩོམ་རིག་གི་ནུས་པ་དང་ནུས་པ་ཟེར་ཞིག་ཡོད་རེད། ད་བོད་ཀྱི་དེང་རབས་རྩོམ་རིག་ཟེར་ཡ་དེ་ལ་བོད་སྤྱི་ཚོགས་རང་ལ་ནུས་པ་གང་འདྲ་ཞིག་ཐོན་ཡོད་རེད། གཅིག་ནས་ཁོང་ཚོས་བོད་ཡིག་ཟེར་ཡ་དེ་ཉར་ཐུབ་ཀྱི་ཡོད་པ། བོད་ཡིག་དེ་ཡིན་གཅིག་མིན་གཅིག་ཉར་དགོས་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། ལྷག་པར་དུ་དེང་སང་ད་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་པ་གནས་ཚུལ། བོད་ཡིག་གི་འཛིན་གྲྭ་རྦད་དེ་སྒོ་བརྒྱབ་སྟེ་སྒོ་བརྒྱབ་དགོས་རེད། དེ་དངོས་གནས་ག་རེ། གནས་ཚུལ་ད་ག་རེ་ཟ་གཏམ་ངན་ མང་རུ་མང་རུ་འགྲོ་གི་ཡོད་རེད། ད་ལྟ་ཡིན་ན། སོང་ཙང་འདི་བོད་ཡིག་འདི་མུ་མཐུད་ནས་ཁྲིད་ཐུབ་ན་ནུས་པ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་པ་ཚོ་འདི་སོ་སོའི་བོད་ཡིག་འདི་ཉར་ཐུབ་ན། བོད་ཀྱི་བོད་ཡིག་བོད་པའི་བོད་ཀྱི་བོད་མི་དེ་ཚོ་གི་འདུ་ཤེས། བོད་ཡིན་པའི་འདུ་ཤེས་འདི་གོ་རྟོགས་འདི་ཉར་ཐུབ་ཀྱི་རེད། བོད་ཡིག་འདི་བརླག་སོང་ན་དངོས་གནས་ཁག་པོ་ཆགས་ས་རེད། འདི་གཅིག་བྱས། ནུས་པ་འདི་གཅིག་རེད། ནུས་པ་གཞན་པ་འདི་ག་རེ་ཟེར་ན། ད་ང་ཚོ་ཚང་མ་ཁྱེད་རང་གིས་མཁྱེན་གསལ་ལྟར། ག་རེ་དགོངས་དག་སྨྲ་བརྗོད་རང་དབང་ཟེར་གྱི་རེད་པ། སྨྲ་བརྗོད་རང་དབང་བོད་ལ་ཡོད་མ་རེད། ད་རྒྱ་ནག་ལ་ཡོད་མ་རེད། དེ་བས་ཀྱང་བོད་ལ་མེད་པ། རེད། སོང་ཙང་། ཚོགས་པ་གི་བརྒྱུད་ནས། ཚགས་པར་གྱི་བརྒྱུད་ནས། ཞིབ་འཇུག་གི་བརྒྱུད་ནས་སོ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 འི་ལྟ་བ། སོ་སོའི་བསམ་བློ། སོ་སོའི་དཀའ་ངལ་བཤད་ཐུབ་ས་བཤད་ས་ཡོད་མ་རེད། སྐད་ཆ་བཤད་ས་ག་པར་ཡོད་རེད། ཁྱེད་རང་གིས་སྐད་ཆ་གཅིག་བཤད་ན་གཅིག་བྱས་ན་བཙོན་ཁང་ལ་བཏང་གི་རེད་པ། བཙོན་འཇུག་བྱེད་ཀྱི་རེད་པ། སོང་ཙང་། རྩོམ་རིག་ལ་ནུས་པ་ཡོད་རེད། གང་ཟེར་ན་རྩོམ་རིག་ཟེར་ན་གོ་རྟོགས་རེད་པ། རྟོག་བཟོ། རྟོག་བཟོ་རེད་པ། རྟོག་བཟོ་ཡིན་ཙང་། ད་ག་རེ་བྲིས་བྲིས་རེད་འདྲ་པོ། ད་ག་རེ་བྲིས་བྲིས་མ་རེད། ཡིན་ནའི་ཞིབ་ད་གསལ་ལ་མ་གསལ་གྱི་བརྒྱུད་ནས་ཁྱེད་རང་གི་ད་ལྟའི་གནས་ཚུལ་གང་འདྲ་ཡོད་མེད་ལྟ་ཐུབ་ཀྱི། འདི་གི་སྐོར་ལ་བྲིས་ཐུབ་ཀྱི་རེད། སོང་ཙང་ང་ཚོས་ཚུར་ཧ་གོ་ཡག་གི་ཆེད་དུ་ཡང་ད་ཧྥ་རན་སི་མི་ཡིན་ན་ཕྱི་རྒྱལ་མི་ཡིན་ན་ད་ལྟ་གི་བོད་ཀྱི་གནས་སྟངས་གང་འདྲ་ཡོད་མེད་འདི་རྩོམ་རིག་གི་བརྒྱུད་ནས་ང་ཚོ་ཏོག་ཙམ་ཧ་གོ་ཐུབ་ཀྱི་རེད། བོད་པ་ཚོ་གི་ནང་ནས་ཁོང་ཚོ་ཕན་ཚུན་གཅིག་གིས་གཅིག་ལ་རྩོམ་རིག་གི་བརྒྱུད་ནས། ད་སྙན་ངག་ཡིན་ན་འདྲ། བརྩམས་སྒྲུང་ཡིན་ན་འདྲ། གཟབ་གཟབ་བྱས་ནས་ཁོང་ཚོ་ཡང་སྐད་ཆ་བཤད་ཐུབ་ཀྱི་རེད། སོང་ཙང་སེམས་གསོ་གི་ནུས་པ་ཡང་ཡོད་རེད། ད་སྤྱི་ཚོགས་ཀྱི་ཐོག་ནས་ནུས་པ་ཅིག་བྱས་ན་ཆབ་སྲིད་ཀྱི་ཐོག་ནས་ནུས་པ་ག་རེ་ཡོད་རེད་ངས་ལབ་ཐུབ་ཀྱི་མི་འདུག་བཤད་ད་ཡོད་ཀྱི་མ་རེད། སེམས་གསོ་ཡང་ཡོད་རེད། ད་ཆབ་སྲིད་ཀྱི་སྒང་ནས་བཤད་ན་ད་ལྟ་ཁྱེད་རང་གིས་གསུངས་སོང་། བོད་ཀྱི་སྐད་ཡིག་འདི་ད་བོད་རིགས་རང་གི་ཅིག་འདུ་ཤེས་དང་བོད་པ་ཡིན་པ་ངོ་བོ་དེ་སྲུང་སྐྱོབ་བྱེད་ཡ་དེ་ལ་ད་གལ་ཆེ་ཤོས་དེ་རེད་གསུངས་སོང་། ད་ཡིན་པ་རྒྱ་ནག་གཞུང་གིས་ད་ལྟ་སྲིད་ཇུས་ཅིག་བཏང་ནས། བོད་ཀྱི་ངོ་བོ་དང་འདུ་ཤེས་དེ་མེད་ཡ་བའི་ཆེད་དུ་ད་ལྟ་སྲིད་ཇུས་ག་རེ་བཏང་དགོས་ཟེར། ཀྲུང་ཧྭ་མི་རིགས་ཀྱི་གཅིག་བསྡུས་འདུ་ཤེས་ཤིག་དགོས་ཀྱི་འདུག་ཟེར་ནས། གྲངས་ཉུང་མི་རིགས་སོ་སོའི་འདུ་ཤེས་དེ་མེད་ཡ་བྱས་ནས། ད་ཀྲུང་ཧྭ་མི་རིགས་ཟེར་ཡ་གི་འདུ་ཤེས་ཅིག་བསྐྲུན་དགོས་ཟེར་ནས་དཔེ་དེ་ད་ཞི་ཅིན་ཕིང་གི་སྲིད་ཇུས་རེད། དེ་ལག་བསྟར་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་བྱེད་དུས་སྒང་ལ་ཨ་ནི་ཅིག་བོད་ཀྱི་འདུ་ཤེས་དང་བོད་ཀྱི་སྐད་ཡིག་ལ་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་རེད་དགོངས་ཀྱི་འདུག་ད་དེ་རེད། ད་ངས་དགོངས་དག་ང་དུས་མ་འོངས་པ་ཞེ་དྲག་མཐོང་ཐུབ་ཀྱི་མི་འདུག་ང་དེ་ལུང་བསྟན་པ་མ་རེད། ཡིན་ནའི་ད་ག་ལེ་ག་རུ་འགྲོ། ད་ག་རུ་ག་རུ་འགྲོ་གི་ཡོད་པ་དེ་100%་རེད། ཡིན་ནའི་བོད་པ་ཚོ་ཁོང་ཚོ་དངོས་གནས་དྲང་གནས་ཁོང་ཚོ་ངང་རྒྱུད་ད་ད་ལྟ་བར་དུ་ཁོང་ཚོ་བཟོད་བསྲན་མང་པོ་བྱེད་ཐུབ་པ་རེད། ད་ཕལ་ཆེར་ད་ལྟ་རང་གི་བར་ཆད་ཆེན་པོ་དེ་ཡང་དཀའ་ངལ་བཟོ་གི་ཡོད་པ་དེ། གཞུང་གི་དཀའ་ངལ་ཆེན་པོ་བཟོ་གི་ཡོད་པ་དེ། ངའི་རེ་བ་ལ་ཁོང་ཚོ་བཟོད་བསྲན་བྱེད་ཐུབ་པ་མ་ཟད། ཡང་ཁོང་ཚོས་སོ་སོའི་ནང་ནས་ཡང་བོད་ཡིག་ཕར་ཁྲིད། དཔེར་ན་རིག་གནས་གསར་བརྗེ་ཆེན་པོ་སྐབས་ལ་ནང་བཞིན། ཕ་མས་ཕྲུ་གུ་ལ། ཨ་ཁུ་གཅིག་ནས་ཚ་བོ་ལ་ཚ་མོ་ལ་འདུག་ཁ་རོག་ག་བྱས་པས། ད་ཕལ་ཆེར་ཁོང་ཚོས་བོད་ཡིག་འདི་རྒྱུན་འཛིན་ཟེར་གྱི་རེད་པ། རྒྱུན་འཛིན་བྱེད་ཐུབ་པ་འདི་ཐབས་ལམ་ཡོད་ཀྱི་རེད། ངའི་རེ་བ་ལ་ཡང་གཅིག་བྱས་ན་འདི་སྲིད་ཇུས་འདི་ཕལ་ཆེར་རྒྱུན་རིང་པོ་བསྡད་ཀྱི་མ་རེད། ད་ངས་ཧ་གོ་གི་མི་འདུག་ད་ང་རང་འདི་ང་རང་གི་རེ་བ་རེད། ད་ཡིན་ནའི། ད་ག་རང་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྒྱ་ནག་གི་ཆབ་སྲིད་ཀྱི་སྲིད་ཇུས་དེ་ད་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་རེད་བ། ད་འདི་ཆ་ཡིན་ན་ཅིག་ད་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བ་དཀའ་ངལ་སྤྲོད་ཡག་གི་སྲིད་ཇུས་ཅིག་གི་ནང་འགྲོ་བསྡད་ཀྱི་འདུག་ཨ་ནི་ད་ང་དུས་ཚོད་ཅང་མི་འདུག་ང་དྲི་བ་མཐའ་མ་དེ། ད་ཁྱེད་རང་ཅིག་སྐད་ཡིག་ཙམ་མ་རེད། སྤྱིར་བཏང་བོད་རིག་པའི་སྐོར་ལ་ད་ཅིག་ཞིབ་འཇུག་བྱེད་མཁན་དང་སློབ་དཔོན་ཆེན་མོ་ཆགས་བསྡད་པ་རེད། ཨ་ནི་དེ་བྱེད་དུས་སྒང་ལ་ཅིག་བོད་ད་ནུབ་ཕྱོགས་ནང་ནི་བོད་རིག་པའི་ཞིབ་འཇུག་གི་གནས་སྟངས་དེ་དེང་སང་ག་འདྲས་ཅིག་ཆགས་བསྡད་པ་རེད་བསམ་གྱི་འདུག་ད་ལོ་གསུམ་རེ་བཞི་རེ་གི་མཚམས་ན་བོད་རིག་པའི་རྒྱལ་སྤྱིའི་ཚོགས་འདུ་ཅིག་ལ་ཚོགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱོན་ཡོངས་ནས་ད་ཁྱེད་རང་གི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཁྱོན་ཡོངས་ཀྱི་བོད་རིག་པའི་ཞིབ་འཇུག་གི་སྐོར་ལ་ཅིག་སྡོམ་ཅིག་རྒྱག་ན་ག་འདྲས་རྒྱག་ཡིན་ན། ད་མདོར་བསྡུས་བྱས་ན་ཡག་རུ་འགྲོ་གི་འདུག་ལགས་སོ། ལོ་ལྟར་ལོ་གསུམ་གསུམ་ལ་ཚོགས་འདུ་ཁྱེད་རང་གིས་གསུངས་པ་ནང་བཞིན་བགྲོ་གླེང་ཆེན་པོ་ཚོགས་ཀྱི་རེད་པ། ད་མི་མང་རུ་མང་རུ་འགྲོ་གི་རེད། སློབ་ཕྲུག་དང་འབུམ་རམས་པ་མང་རུ་ཡོད་རེད། ད་བོད་ཀྱི་རིག་གནས་ཟེར་ཡ་འདི་འཛམ་བུ་གླིང་གི་ནོར་བུ་ཡིན་པ་འདི་མི་གིས་ཕལ་ཆེར་མང་པོ་ཅིག་ཧ་གོ་གི་ཡོད་ཀྱི་རེད། ཨ་ནི་ཁོང་ཚོས་ད་ང་ཚོ་དཀའ་ངལ་དེ་འདྲའི་མང་པོ་མཐོང་གི་ཡོད་ཙང་། སྡུག་བསྔལ་མང་པོ་མཐོང་གི་ཡོད་ཙང་། ད་ང་རང་ཡིན་ན་འདུག་སེ་རེད། ག་རེ། སྙིང་རྗེ་སྒོམ་ནས་ད་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་ཡོད་བསམ་གྱི་འདུག་ཨ་ནི་ཅི་བྱས་ན་མི་མང་པོ་ཅིག་གིས་འདི་ནང་བཞིན་རེད། ཕྱུག་པོ་ཆགས་ཡག་གི་རེ་བ་མ་རེད། ད་ཡིན་ནའི་རིག་གནས་གཅིག་ ད་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོ་ཏོག་ཙམ་ཞིབ་འཇུག་བྱེད་ཐུབ་ཀྱི་ཡོད་ན། ད་གཅིག་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་རིག་གནས་དེ་དངོས་གནས་ཕུན་སུམ་ཚོགས་པ་རེད་བ། སོང་ཙང་མི་མང་པོ་ཅིག་ང་ནང་བཞིན་སེམས་པ་ཤོར་བྱས་ཨ་ནི་སྦྱངས་ཡོད་རེད། ཨ་ནི་མཐའ་མ་མཐའ་ཤོས་ལ་ང་རང་གི་མི་རབས་ནང་ལ་ཡིན་ན་ད་དེ་བས་ཀྱང་ང་རང་ལས་ལོ་ཆེ་བ་གི་མི་རབས་ཡིན་ན་ཁོང་ཚོ་བོད་ཡིག་ཡག་པོ་ཡོད་རེད། ད་ཁ་ཤས་བོད་རིག་པའི་ཞིབ་འཇུག་པ་བོད་སྐད་ཞེ་དྲག་ལབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཚོ་བོད་ལ་འགྲོ་ཐུབ་ཀྱི་ཡོད་མ་རེད་པ། ཡིན་ནའི་ད་ལྟའི་མི་རབས་འདི་ནང་ལ་ཁོང་ཚོ་བོད་སྐད་དངོས་གནས་དྲང་གནས་ཡག་པོ་ཞེ་དྲག་ཡར་འགྲོ་གི་ཡོད་རེད། ཁོང་ཚོ་རྒྱབ་ཤེས་ཀྱི་ཡོད་རེད། རྒྱ་གར་ལ་འགྲོ་གི་ཡོད་རེད། འཛིན་གྲྭ་ལ་འགྲོ་གི་ཡོད་རེད། ཡག་པོ་ཡོད་རེད་བསམ་གྱི་འདུག་དེ་ང་དེ་ཚོའི་རེ་བ་ཡོད་བསམ་གྱི་འདུག་ཨ་ལེ་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ནས་ཤར་ཕྱོགས་སྐད་ཡིག་སློབ་གླིང་གི་དགེ་རྒན་ཆེན་མོ་ཨ་ནི་ཆོས་ཉིད་དབང་མོ་ལགས་ཀྱིས་སི་ཀེབ་བརྒྱུད་ལས་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔལ་ལྡན་རྒྱལ་ལགས། བཀྲིན་ཆེ་ཡོང་།